ག་རེ་ཟེར་དགོས་རེད་པས། ནང་པ་ཐུན་མོང་གི་ཐོག་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། རེད་སོང་ཨ། ནང་པ་ཐུན་མོང་གི་ཐོག་ནས་སྐད་ཆ་བཤད་ན། ཞི་ལྷག་ལ་ཐོས་བསམ་བྱེད་པའི་གི་དགོས་པ་དེ། ཨ་ནི། བདེན་པ་བཞི་གི་ནང་གི་ལམ་བདེན་རྣམ་པར་དག་པ་རྒྱུད་ལ་སྐྱེ་ཡ་དེ་རེད་བ། བདེན་པ་བཞི་ལ་བརྟེན་པའི་ལམ་བདེན་རྣམ་པར་དག་པ་དེ་རྒྱུད་ལ་སྐྱེ་ཡག་གི་དམིགས་ཡུལ་དེ། སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་བདེན་པ་དང་སྡུག་བསྔལ་བདེན་པའི་རྒྱུ་ཀུན་འབྱུང་བདེན་པ་སྤངས་པའི་ཨ་ནི་འགོག་པ་ཐར་པ་ཐོབ་ཡ་དེ་རེད་བ། རེད་བ། དེ་འདྲ་ཡིན་ཙང་ཐར་པ་ཐོབ་ཡག་གི་དམིགས་ཡུལ་དང་འབྲེལ་ནས་ཨ་ནི་ཞི་ལྷག་སྒོམ་དགོས་པ་རེད། དེ་ཡིན་ཙང་ང་ཚོ་ནང་པ་སྤྱི་ཡོངས་ཀྱི་སེམས་ལ་བཞག་དགོས་ཡ་དེ་ཞི་ལྷག་སྒོམ་ཡ་དེ་གནས་སྟངས་དེ་ཡིན་ད་བསམ་པ་བྱས། འདི་འགྲིག་སོང་ཨ། ད་དེ་ནས་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་སངས་རྒྱས་པ་དེ་མདོ་སྔགས་ཟུང་འབྲེལ། མདོ་སྔགས་ཟུང་འབྲེལ་ཞེས་པའི་སྔགས་དེ་ལ་ཡང་ཐུན་མོང་མ་ཡིན་པ་དེ་སྔགས་བླ་མེད་རེད། བོད་ཀྱི་རྙིང་མ་ཡིན་ནའི་འདྲ། བཀའ་བརྒྱུད་ཡིན་ནའི་འདྲ། ས་སྐྱ་ཡིན་ནའི་འདྲ། དགེ་ལུགས་ཡིན་ནའི་འདྲ། མཐའ་མ་བབས་ས་དེ་ཨ་ནི་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་དང་འབྲེལ་ནས་ཨ་ནི་ཉམས་ལེན་བྱེད་ཡ་ལ་བབས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོའི་གི་ངོས་ནས་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཧི་མ་ལ་ཡ་རི་རྒྱུད་ཀྱི་ནང་པ་སངས་རྒྱས་པ་ཞིག་གི་ངོས་ནས་ཞི་ལྷག་སྒོམ་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་ན། ཐོབ་བྱ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་བྱས། འགྲིག་སོང་ཨ། ཡག་པོ་ཉན་ཨ། ཡག་པོ་ཉན་ཨ། ཐོབ་བྱ་མཐར་ཐུག་འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་ནས་ནང་པ་ཐུན་མོང་གི་འགོག་བདེན་ཙམ་མ་ཡིན་པ། འགོག་པའི་ནང་ནས་ཀྱང་འགོག་པ་མཐར་ཐུག་སྒྲིབ་པ་གཉིས་ཀ་འགོག་པའི་འགོག་པ། ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་རེད། སྒྲིབ་པ་གཉིས་ཀ་འགོག་པའི་འགོག་པ། དེ་འདྲ་ཡིན་པ་ཡིན་དུས་འགོག་བདེན་ཐར་པ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་དམིགས་ཡུལ་བྱས། འགྲིག་སོང་ཨ། ད་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་དེ་ལ། དེ་ནི་གཅིག་གི་ཐེག་པ་ཆེ་ཆུང་གི་འགྲེལ་བཤད་སྔགས་ཀྱི་འགྲེལ་བཤད་རྦད་མི་འདྲ་བ་རེད། ད་སྔགས་ནས་སྐད་ཆ་བཤད་པ་ཡིན་ན། ཐོབ་བྱ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཐོབ་པ་ལ་ག་རེ་བྱེད་དགོས་རེད་ལབ་ན། རང་གི་སེམས་ཀྱི་ནང་ལ་ཡོད་པའི་ཨ་ནི་ཆོས་སྐུ་དེ་རང་གིས་མངོན་དུ་བྱེད་དགོས་རེད། ཨ་ལས་དང་པོ་འདུག་ལ་ད། ཐོབ་བྱ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ག་འདྲས་བྱེད་དགོས་རེད་ཟེར་ནས་ལབ་ན། འོ་ད། སློབ་དཔོན་ཀླུ་བྱང་གིས་གསུངས་པ་ནང་བཞིན་བྱང་ཆུབ་སུས་ཀྱང་བཟུང་མ་ཡིན། སུ་ཡིས་ཀྱང་ནི་སྦྱིན་མ་ཡིན། རང་ཆོས་ཡོངས་སུ་ཤེས་པ་ལ། དེ་ལ་སངས་རྒྱས་སངས་རྒྱས་བརྗོད་བྱས་ནས། རང་གི་སེམས་ནང་ལ་ཡོད་པའི་སངས་རྒྱས་དེ་རང་གིས་ཐོབ་ཐུབ་པ་བྱེད་དགོས་རེད། རེད་སོང་ཨ། ད་རང་གི་སེམས་ནང་ལ་ཡོད་པའི་སངས་རྒྱས་དེ་ལབ་ཡ་དེ། གཙོ་བོ་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་ཀྱི་སྐུ་ཟེར་ཡ་དེ་རེད། རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་ཀྱི་སྐུ། བྱས་ཙང་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་ཀྱི་སྐུ་ཟེར་ཡ་དེ། རང་གི་རྒྱུད་ཀྱི་ཨ་ནི་སེམས་ཕྲ་ཤོས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། སྟོང་པ་དང་གསལ་བ་ཟུང་དུ་འཇུག་པ་དེ་རེད། སྟོང་པའི་ཆ་དེ་ངོ་བོ་ཉིད་སྐུ་རེད། གསལ་བའི་ཆ་དེ་ཨ་ནི་ཡེ་ཤེས་ཆོས་སྐུ་ཆགས་འགྲོ་གི་ཡོད་རེད། རེད་སོང་ཨ། རང་གི་སེམས་ཀྱི་ཨ་ནི། རང་གི་སེམས་ཀྱི་ནང་ལ་ཡོད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མཐར་ཐུག་པ་བྱས། དེ་འདྲའི་གི་འོད་གསལ་མཐར་ཐུག་པ་ཨ་ནི། སྟོང་པའི་ཆ་གཅིག་དང་གསལ་བའི་ཆ་གཅིག་དེ་ལ་ཡང་རྣལ་འབྱོར་མའི་དཔེ་ཆ་ནང་ལ་སེམས་ཉིད་སྟོང་གསལ་གསུངས་ཡོད་རེད། རེད་སོང་ཨ། སེམས་ཉིད་སྟོང་གསལ་ཟེར་མཁན་དེ། སེམས་ཉིད་སྟོང་གསལ་གསང་བའི་མཁའ་སྤྱོད་ཡུམ་ལབ་ཀྱི་འདུག་བ། བྱས་ཙང་ཀ་མཁའ་སྤྱོད་མ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཤིན་ཏུ། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཨ་ནི་གསང་བའི་མཁའ་སྤྱོད་དེ། ཕྱི་ཡི་མཁའ་སྤྱོད་ནང་གི་མཁའ་སྤྱོད་གསང་བའི་མཁའ་སྤྱོད་གསུམ་གྱི་ནང་ནས་གསང་བའི་མཁའ་སྤྱོད་དེ་སེམས་ཉིད་སྟོང་གསལ་ཟེར་དེ་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་སེམས་ཉིད་སྟོང་གསལ་དེ་ང་རང་ཚོ་གི་སེམས་ནང་ལ་ཡོད་པ་རེད། ང་ཚོ་སྔགས་དང་འབྲེལ་ནས་བོད་བརྒྱུད་ནང་བསྟན་གྱི་བླ་མེད་ཀྱི་ཆོས་དང་འབྲེལ་ནས་བཤད་ན། སེམས་ཉིད་སྟོང་གསལ་ང་ཚོའི་སེམས་ནང་ལ་ཡོད་པ་རེད། ཡོད་རེད་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། རེད་སོང་ཨ། ད་འདི་ལ་ཡང་རང་ཆོས་ཡོངས་སུ་ཤེས་པ་ལ་དེ་ལ་སངས་རྒྱས་སངས་རྒྱས་བརྗོད་ཟེར་ཡ་དེ་རང་གི་ཆོས་ཟེར་ཡ་དེ། རང་གི་ཆོས་ཤེས་ན་སངས་རྒྱས་རེད་ཟེར་ཡ་གི་རང་ཆོས་དེ་སེམས་ཉིད་སྟོང་གསལ་དེ་རེད། བྱས་ཙང་ད་སེམས་ཉིད་སྟོང་གསལ་རང་ཆོས་དེ་ད་རང་གི་ངོས་ནས་ག་རེ་བྱེད་དགོས་རེད། ཤེས་པ་ཙམ་མ་ཡིན་པ། དེ་ལ་བརྟན་པ་ཐོབ་པའི་ཚུལ་གྱིས་སླར་མི་ལྡང་བའི་མཉམ་པར་བཞག་ཐུབ་པ་ཞིག་དགོས་རེད། བྱས་ཙང་ཀ་སེམས་ཉིད་སྟོང་གསལ་དེ་ལ་ཨ་ནི། བརྟན་པ་ཐོབ་ནས་སླར་མི་ལྡང་བ་ཚུལ་གྱིས་མཉམ་པར་བཞག་ཐུབ་པ་ཅིག་བྱུང་ན། ཨ་ནི་རང་གི་སེམས་དེ་སེམས་ཉིད་སྟོང་གསལ་ལ་ཨ་ནི་སླེབས་ནས་གནས་ཐུབ་པ་ཆགས་ཡིན་ཙང་། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་བྱང་ཆུབ་ཏུ་གཞི་ཚུགས་ཟེར་དུས་འདི་དུས་ཆགས་རེད་ད། དེ་དུས་གཞི་ནས་ང་ཚོ་ལ་མིང་ག་རེ་རག་གི་ཡོད་རེད། དེ་བཞིན་གཤེགས་པ་ལབ་ཀྱི་ཡོད་རེད་ད། ག་རེ་ཟེར་ན་སོ་སོ་གི་སེམས་དེ་སེམས་ཀྱི་སྟེང་གི་དེ་བཞིན་ཉིད་སེམས་ཉིད་སྟོང་གསལ་ལ་གཤེགས་པ་འགྲོ་ཐུབ་རེད་བ། དེ་ནི་དེ་བཞིན་གཤེགས་པ་ལབ་རེད། ཧ་གོ་སོང་ང་། བྱས་ཙང་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཟེར་ཡ་དེ་སོ་སོའི་སེམས་ཀྱི་ནང་ལ་སེམས་ཀྱི་སྟེང་གི་སེམས་ཉིད་སྟོང་གསལ་ལ་གཤེགས་པ་འགྲོ་དགོས་ཀྱི་འདུག་བ། སོ་སོའི་སེམས་དེ་སོ་སོའི་སེམས་ཉིད་སྟོང་གསལ་ལ་གཤེགས་སོང་ན་དེ་བཞིན་གཤེགས་པ་རེད། མ་གཤེགས་སོང་ན་དེ་བཞིན་གཤེགས་པ་མ་རེད་ད། བྱས་ཙང་དེ་ལ་གཤེགས་དགོས་ཀྱི་ཡོད་རེད་ད། གཤེགས་པ་ཞེས་པ་ནི་འགྲོ་ཡི་དོན། ཧ་གོ་སོང་ང་། བྱས་ཙང་ད་དེ་ལ་སླེབས་དགོས་འདུག་བ། རང་གི་སེམས་ནང་ལ་ཡོད་པའི་སངས་རྒྱས་སེམས་ཉིད་སྟོང་གསལ་ཆོས་སྐུ་དེ་ལ་རང་སེམས་དེ་ཏག་ཏག་དེ་ནང་ལ་སླེབས་དགོས་ཀྱི་འདུག་བ། ཅིག་འགྲིག་སོང་ངས། ཨོ་ཡ་ད་ཡག་པོ་ཅིག་ཉན་ཨ། སངས་རྒྱས་ཆོས་གནད་འགག་དེ་འདི་རེད་ད། ད་དེ་འདྲའི་དེ་བཞིན་གཤེགས་པ་དེ་ལ། རང་ཉིད་དེ་འདྲའི་དེ་བཞིན་གཤེགས་པ་དེ་འདྲའི་ཅིག་ལ་སླེབས་ན་རང་ཉིད་དེ་བཞིན་གཤེགས་པ་ཆགས་ཀྱི་ཡོད་རེད། འོ་ད་དེ་ལ་ཡ། ཨ་ནི། སྐད་ཆ་བཤད་སྟངས་གཞན་གྱིས་བཤད་ན་ངོ་བོ་ཉིད་ཀྱི་སྐུ་ཟེར་ན་དེ་རེད། དེ་འདྲའི་གི་ངོ་བོ་ཉིད་ཀྱི་སྐུ་དེ་ལ་སྟོང་པའི་ཆ་ལ་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ། དེ་ནས་སྒྲིབ་པ་གཉིས་ཟད་པའི་ཆ་དེ་ལ་གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ། ད་ངོ་བོ་ཉིད་སྐུ་ཟེར་ནས་སངས་རྒྱས་ཀྱི་སྐུ་དེ་དེ་རེད། རེད་སོང་བ། བྱས་ཙང་ད་དེ་གཉིས་ཀྱི་ནང་ནས་ང་རང་ཚོ་ལ་རང་བཞིན་རྣམ་དག་ཆར་གྱུར་ངོ་བོ་ཉིད་སྐུ་དེ་ད་ལྟ་ནས་ཡོད་རེད། ཧ་གོ་སོང་བ། རང་བཞིན་རྣམ་དག་ཆར་གྱུར་ངོ་བོ་ཉིད། བྱས་ཙང་ཁ་སང་དབུ་མ་དགོངས་པ་རབ་གསལ་ནང་ལ་ཐོན་སོང་བ། ཐོན་སོང་བ། ག་རེ་གསུང་གི་འདུག་བ་ལབ་ན་ཕྱོགས་གཅིག་ནས། ཨ་ནི། དངོས་པོ་གཅིག་ནི་བསམ་བྱས་ན། དེ་དག་ཐམས་ཅད་བསྒོམ་འགྱུར་ཏེ་གསུངས་སོང་བ། ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་གཅིག་ཤེས་ནས་སྒོམ་ཐུབ་པ་བྱུང་ན་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་ཤེས་ནས་སྒོམ་པར་འགྲོ་བ་ཡིན་གསུངས་སོང་བ། ད་རྗེ་རིན་པོ་ཆེ་གིས། དེ་འདྲ་ཡིན་པ་ཡིན་ཙང་། སེམས་ཁོ་རང་གི་སེམས་དེ་ཡང་སེམས་པའི་གཉུག་སེམས་ལ་སེམས་ཕྲ་ཤོས་དེ་སླེབས། སེམས་ཕྲ་ཤོས་ཁོ་རང་རང་བཞིན་རྣམ། སེམས་ཕྲ་ཤོས་ཁོ་རང་བདེན་པར་གྲུབ་པའི་སྟོང་པ། རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་པ་ཞིག་འདུག་བ། གཉུག་སེམས་ཕྲ་མོ་རང་བཞིན་གྱིས་གྲུབ་པའི་སྟོང་པ་ཞིག་འདུག་བ། འོ་དེ། ཁོ་སྟོང་པའི་ཆ་དེ། སྟོང་པའི་ཆ་དེ། དགག་བྱ་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་པ་ཡིན་ཙང་དགག་བྱ་རང་བཞིན་གྱིས་གྲུབ་པའི་སྟོང་པའི་ཆ་ནས་ཁོ་ལ་སྟོང་ཉིད་ལབ་པ་རེད། འགྲིག་སོང་བ། དགག་བྱ་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་ཉིད་དེ་སེམས་དེ་ག་དུས་ཡོད་དུས་ནས་ཡོད་རེད་མ་གཏོགས་གཉུག་སེམས་དེ་དང་པོ་བྱུང་། དགག་བྱ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཕྱིས་སུ་བྱུང་ཟེར་དེ་མ་རེད། མ་ཡིན་ཙང་གཉུག་སེམས་ཀྱི་སྟེང་གི་སྟོང་ཉིད་དེ་གཉུག་སེམས་ཀྱི་ཆོས་ཉིད་རེད། གཉུག་སེམས་ཀྱི་སྟེང་གི་སྟོང་ཉིད་དེ་རྒྱུ་དང་རྐྱེན་གྱིས་བྱས་པ་མ་རེད། གཉུག་སེམས་ཀྱི་སྟེང་གི་སྟོང་ཉིད་འཇོག་པ་ལ་རྒྱུ་རྐྱེན་གཞན་ལ་ལྟོས་དགོས་མ་རེད། དེ་འདྲ་ཡིན་ཙང་རང་བཞིན་དང་ནི་བཅོས་མིན་དང་དེ་ལ་ལྟོས། རང་བཞིན་དང་ནི་བཅོས་མིན་དང་། གཞན་ལ་ལྟོས་པ་མེད་པ་ཡིན་གསུངས་པའི་དེ་རེད་ད། བྱས་ཙང་རང་བཞིན་དང་ནི་བཅོས་མིན་དང་གཞན་ལ་ལྟོས་པ་མེད་པ་ཡིན་ཞེས་པའི་རང་བཞིན་དེ་ཞོག་ལབ་དུས་རང་བཞིན་མཐར་ཐུག་སེམས་ཀྱི་ཆོས་ཉིད་དེ་རེད། སེམས་སྟོང་ཉིད་དེ་རེད། དེ་འདྲའི་གི་སེམས་སྟོང་ཉིད་དེ་རྒྱུ་དང་རྐྱེན་གྱིས་བྱས་པ་མ་རེད། ཆུ་ཚ་པོ་དང་མེ་ཚ་པོ་རྒྱུ་དང་རྐྱེན་གྱིས་བྱེད་དགོས་འདུག་བ། སེམས་ཀྱི་སྟེང་གི་སྟོང་ཉིད་དེ་རྒྱུ་དང་རྐྱེན་གྱིས་བྱེད་དགོས་མ་རེད་ད། དེ་ནང་བཞིན་གྱི་ཆུ་ཚ་པོ་དེ་རྐྱེན་གཞན་ལ་ལྟོས་ནས་ཚ་པོ་བཟོ་དགོས་འདུག་བ། མེ་བཏང་དགོས་འདུག་བ། སེམས་ཀྱི་སྟོང་ཉིད་དེ་མེ་བཏང་བ་ནང་བཞིན་རྐྱེན་གཞན་ལ་ལྟོས་དགོས་ཡོད་མ་རེད་ད། དེ་འདྲ་ཡིན་ཙང་སེམས་ཀྱི་སྟོང་ཉིད་དེ་ག་རེ་རེད། རང་བཞིན་རེད། ཧ་གོ་སོང་ཨ། སེམས་ཀྱི་སྟོང་ཉིད་རང་བཞིན་ཡིན་ཙང་སྟོང་ཉིད་དེ་ལ་ཉོན་སྒྲིབ་ཤེས་སྒྲིབ་ཀྱི་དྲི་མ་མེད་ཙང་རང་བཞིན་དག་པ་རེད། རེད་སོང་ཨ། རང་བཞིན་དག་པ་རེད། དེ་འདྲ་ཡིན་པ་ཡིན་དུས། ང་རང་ཚོ་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་། ཕྱི་ལོགས་ཀྱི་རྣམ་འགྱུར་གྱི་ཐོག་ནས་གཟུགས་པོ་འདྲ་མི་འདྲ་ལེན་ཡོད་ན་ཡང་འདྲ། ཕོ་དང་མོ་གི་མིང་འདྲ་མི་འདྲ་བཏགས་ཡོད་ན་ཡང་འདྲ། མཛེས་མ་མཛེས་ཡིད་དུ་འོང་མི་འོང་གི་སྐད་ཆ་འདྲ་མི་འདྲ་བཤད་ཀྱི་ཡོད་ན་ཡང་འདྲ། རེད་བ། ག་རེ་ཟེར་དགོས་རེད། འགྲོ་བ་གི་ཐོག་ནས་འགྲོ་བ་རིགས་དྲུག་གི་མིང་། ཁམས་ཀྱི་ཐོག་ནས་ཁམས་གསུམ། ཨ་ནི་ཅིག་སྐྱེ་གནས་ཀྱི་ཐོག་ནས་སྐྱེ་གནས་འདྲ་མི་འདྲ་མིང་ག་རེ་བཏགས་ཀྱི་ཡོད་ན་ཡང་འདྲ། སེམས་ཅན་ཐམས་ཅད་ལ་ཡོད་ཡ་དེ་ཕྱི་ལོགས་ལ་གཟུགས་པོ་ཡོད་རེད་དེ་ནང་ལ་སེམས་ཡོད་རེད་བ། སེམས་ཅན་ཐམས་ཅད་ལ། ནང་ལ་སེམས་དེ་ལ་ཡང་སེམས་རགས་པ་དང་ཕྲ་བ་ནང་ནས་གཉུག་མའི་སེམས་ཕྲ་མོ་དེ་ཡོད་རེད་བ། གཉུག་མའི་སེམས་དེ་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་ཉིད་དེ་རྟག་པ་ཡོད་རེད་བ། དེ་འདྲ་ཡིན་ཙང་གཉུག་སེམས་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་ཉིད་དེ་དེ་བཞིན་གཤེགས་པ་རང་བཞིན་རྣམ་དག་གི་ཆ་གྱུར་པའི་ངོ་བོ་ཉིད་སྐུ་ཆགས་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གནས་ལུགས་སྟོང་ཉིད་རེད། སེམས་ཀྱི་གནས་ལུགས་སངས་རྒྱས་རེད། སེམས་ཅན་ཐམས་ཅད་ཀྱི་དངོས་ཡོད་གནས་ཚུལ་མར་གཏུགས་ནས་ཧ་གོ་ཐུབ་ན་སེམས་ཅན་ཐམས་ཅད་སངས་རྒྱས་རེད། དངོས་ཡོད་གནས་ཚུལ་དེ་ཧ་མ་གོ་བ་བྱས་ཕྱི་ལོགས་ཀྱི་གཟུགས་པོ་འདྲ་མི་འདྲ། རྣམ་འགྱུར་འདྲ་མི་འདྲ། སྐྱེ་གནས་འདྲ་མི་འདྲ། འགྲོ་བ་འདྲ་མི་འདྲ། དུག་ལོག་འདྲ་མི་འདྲ། ཨ་ནི་ལུས་དང་ངག་གི་བྱ་སྤྱོད་འདྲ་བོ་འདི་རྐྱང་རྐྱང་ལ་ལྟ་བསྡད་ན་འདི་སེམས་ཅན་རེད། འདི་སྡུག་ཅག་རེད། འདི་ཡག་པོ་རེད་ཟེར་གྱི་རྣམ་རྟོག་ཚང་མ་འདི་ནས་སྐྱེ་འོང་བ་ད། རེད་སོང་ཨ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་ལྟ་གནད་འགག་དེ་ག་རེ་ཞུ་དགོས་རེད་ལབ་ན། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ནང་ལ་སངས་རྒྱས་ཡོད་རེད། སངས་རྒྱས་ཡོད་རེད་ཟེར་ཡ་དེ་རང་བཞིན་རྣམ་དག་གི་ཆར་གྱུར་ངོ་བོ་ཉིད་སྐུ་ཡོད་རེད། རང་བཞིན་རྣམ་དག་གི་ཆར་གྱུར་ངོ་བོ་ཉིད་སྐུ་ཟེར་ཡ་དེ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་སྟེང་གི་སྟོང་ཉིད་དེ་ལ་ཟེར་གྱི་ཡོད་རེད། སེམས་དེ་ག་ཅུ་མ་ཅུ་མ་རེད། སེམས་ཅན་ཐམས་ཅད་ཀྱི་གཉུག་སེམས་སྟོང་ཉིད་དེ་ཧ་གོ་སོང་ཨ། དེ་འདྲས་ཀྱི་སེམས་ཅན་ཐམས་ཅད་ཀྱི་གཉུག་སེམས་སྟོང་ཉིད་དེ་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་རེད། དེ་ཡིན་ཙང་ངའི་རྒྱུད་ལ་ཡང་དེ་ཡོད་རེད། སོ་སོས་དེ་བསམ་བཏང་། ངའི་རྒྱུད་ལ་ཡང་དེ་ཡོད་རེད། ད་ངའི་རྒྱུད་ལ་ཡོད་པའི་གི་གཉུག་སེམས་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་ཉིད་དེ་ཨ་ནི་ང་རང་གིས་ཤེས་ནས་དེ་ལ་མཉམ་པར་བཞག་ཐུབ་པ་སྒོམ་རྒྱབ་ཐུབ་པ་བྱེད་དགོས་རེད། བྱས་ཙང་དམིགས་ཡུལ་དེ་དེ་རེད། དེ་སྒོམ་རྒྱག་ཐུབ་ན་སངས་རྒྱས་རེད། དེ་འདྲའི་སངས་རྒྱས་དེ་ཐོབ་ཡག་གི་ཆེད་དུ་ཨ་ནི་ང་ག་རེ་བྱེད་དགོས་རེད་ལབ་ན། གཉུག་སེམས་དང་འབྲེལ་བའི་ཞི་ལྷག་སྒོམ་དགོས་རེད། མགོ་ཚོས་སོང་ཨ། གཉུག་སེམས་དང་འབྲེལ་བའི་ཞི་ལྷག་སྒོམ་དགོས་རེད། གཉུག་སེམས་དང་འབྲེལ་བའི་ཞི་ལྷག་དེ་སྒོམ་ཡག་དེ་ཡོང་བ་ལ། ཨ་ནི། ལྷ་ཡི་རྣལ་འབྱོར་དང་འབྲེལ་བའི་ཞི་ལྷག་སྒོམ་ཚུལ་ལས་ལྷག་པ་དེ་སྔོན་ལ་སྒོམ་དགོས་རེད། ལྷ་ཡི་རྣལ་འབྱོར་དང་འབྲེལ་བའི་ཞི་ལྷག་སྒོམ་ཚུལ་ལས་ལྷག་པ་དེ་སྒོམ་པ་ལ་ཨ་ནི་སྔོན་ལ་དེ་ལས་ལྷག་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཞི་ལྷག་སྒོམ་ཚུལ་དེ་སྒོམ་དགོས་རེད། བྱང་ཆུབ་ཀྱི་སེམས་ཀྱི་ཞི་ལྷག་སྒོམ་ཚུལ་དེ་སྒོམ་པ་ལ་ཨ་ནི་འདིའི་སྔོན་ལ་སྐྱབས་འགྲོ་དང་འབྲེལ་ནས་ཞི་ལྷག་སྒོམ་ཚུལ་དེ་སྒོམ་དགོས་རེད། དེ་ཡིན་ཙང་དང་པོ་ནང་པ་སྤྱི་ཡི་སྐྱབས་འགྲོ་དང་འབྲེལ་བའི་ཞི་ལྷག་དེ་སྒོམ། དེ་ནས་ཡར་རྒྱས་འགྲོ་ཡོང་དུས་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ཞི་ལྷག་སྒོམ། དེ་ནས་ཡར་རྒྱས་འགྲོ་ཡོང་དུས་ནས་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་ཞི་ལྷག་སྒོམ། དེ་ནས་ཡར་རྒྱས་འགྲོ་ཡོང་དུས་གཉུག་སེམས་དང་འབྲེལ་བའི་ཞི་ལྷག་སྒོམ། གཉུག་སེམས་དང་འབྲེལ་བའི་ཞི་ལྷག་སྒོམ་ཡོང་དུས་རང་གི་སེམས་ཀྱི་ཆོས་སྐུ་རང་གིས་ངོ་ཤེས་ནས་དེ་ལ་མཉམ་པར་བཞག་དུས་སངས་རྒྱས་འགྲོ་གི་རེད། ད་ཞི་ལྷག་སྒོམ་པའི་དམིགས་ཡུལ་འདི་རེད། ད་འདི་མགོ་ཚོས་པ་རེད། མགོ་ཚོས་སོང་ཨ། ཨོ་ད་འདུག་སེ་བྱས། ཞེ་པོ་རེད་དོ། སྐྱབས་སུ་མཆི། ད་དེ་འདྲའི་ཡིན་པ་ཡིན་ཙང་། དམིགས་ཡུལ་འདི་འདྲ་པོ་ཅིག་ཐུགས་ལ་བཞག་ནས་ད་བསམ་བློ་བཏང་ད། ཨ་ལས། ཞི་ལྷག་སྒོམ་ཟེར་དེ་ལས་སླ་པོ་མི་འདུག་ད། སྔོན་མ་ང་ཚོ་གིས་པའི་ཞི་ལྷག་སྒོམ་ཟེར་དུས་ཅིག་ཨམ་ཅོག་ལ་གོ་གོ་རེད་དེ། ཞི་གནས་ལྷག་མཐོང་ཟེར་དུས་ཅིག་ཕྱི་ནང་ཚང་མ་འདྲེས་བསྡད་མཁན། ཨ་ནི་ཁོ་དེ་འདྲའི་ད་ཅིག་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་ཉོན་མོངས་རྣམ་པར་འཇོམས་ཤེས་ཀྱི་རེད་ཟེར་དེ་ཙམ་ཞིག་མ་གཏོགས་མི་འདུག་བ། ད་ད་ལྟ་མདོ་སྔགས་ཡོངས་རྫོགས་དང་འབྲེལ་ནས་བསམ་བློ་བཏང་ན་ཞི་ལྷག་སྒོམ་ཡས་འདི་གལ་ཆེ་ཤོས་རེད་འདུག་བ། རེད་འདུག་བ། ད་ཞི་གནས་དང་ལྷག་མཐོང་མ་དགོས་ན་སངས་རྒྱས་ཁོ་རང་ཡོད་ཁོ་རང་མ་རེད་ད། ད་ང་ཚོ་ཞི་ལྷག་སྒོམ་ཡས་འདི་ལ་ད་དཔེ་མ་སྲིད་ཀྱི་འཐུས་ཤོར་ཆེན་པོ་རེད། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་རྒྱ་ཆེན་པོ་ཅིག་བྱས་ཡོད་ན་ཡང་ཞི་ལྷག་སྒོམ་མཁན་དཀོན་པོ་རེད། དངོས་གནས་དྲང་གནས། ད་རྗེ་བཙུན་མི་ལ་འདྲ་པོ་དེ་འདྲས་ཀྱི་སྐྱེས་མཆོག་དེ་ཚོས་ཀྱིས་ད་དཔེ་ད་ཁོ་ན་འཕོངས་ལ་རྭ་ཅོ་སྐྱེ་སྐྱེ་བར་དུ་ཞི་ལྷག་སྒོམ། དེ་ཡང་པའི་བླ་མའི་མན་ངག་དང་འབྲེལ་ནས་ཕྱག་རྒྱ་ཆེན་པོ་དང་འབྲེལ་བའི་ཞི་ལྷག་སྒོམ་ཡོང་དུས་སངས་མགྱོགས་པོ་ཞེ་པོ་ཅིག་རྒྱས་རོགས་དང་། སྐུ་ཚེ་འདི་ལ་ཡང་ཨ་ནི། མི་མགོ་30་ཐམ་པ་ཨ་ནི་བསད་པའི་སྡིག་པ་བསགས་པ་ཡིན་ན་ཡང་། ཨ་ནི་ལྷ་ཡི་གཉུག་སེམས་དང་འབྲེལ་བའི་ཨ་ནི་བའི་གང་ལྟར་གཏན་དུ་བའི་ཨ་ནི་ཆོས་ཅན་གྱི་ཆོས་ཉིད་དང་འབྲེལ་ནས་ཞི་ལྷག་ཅིག་སྒོམ་ཡོང་དུས། བླ་མའི་མན་ངག་ལ་བརྟེན་ནས་སྒོམ་ཡོང་དུས། དཔེ་དེ་མི་ཚེ་འདི་ལ་ཁོ་རང་སངས་རྒྱས་ར། ད་ང་ཚོ་འདི་འདྲས་ཀྱི་སྡིག་པ་མི་མགོ་30་བསད་པའི་སྡིག་པ་ད་བསགས་ཡོད་མ་རེད། དངོས་བྱས་ན་ང་ཚོ་རྗེ་བཙུན་མི་ལ་ལས་སྔོན་ལ་སངས་རྒྱས་དགོས་རེད་དེ་སྒོམ་རོགས་བྱེད་ཀྱི་ཡོད་མ་རེད་ད། ཕ་ཁྱེད་ནི་རྒྱགས་ཚད་དགོང་དག་རྒྱགས་ཚད་ཉལ་ནས་ཨ་ལས་དང་པོ་ཆུ་ཚོད་6་7་8་དང་མ་ཉལ་ན་འགྲིག་མ་རེད། ཨེམ་ཆི་གིས་ཉལ་དགོས་རེད་ཟེར་གྱི་འདུག་ལབ་ནས་དཔེ་ཚད་བཀའ་དེ་ཚད་མ་རུ་བཟུང་ནས་ཨུ་ཚུགས་རྒྱག་ནས་ཉལ་དགོས་རེད་ད། ད་དུང་འདི་སྒང་ལ་མང་ང་ཉལ་ན་ལྷོད་ལྷོད་ཡིན་ན་ཅིག་ཆགས་ཀྱི་འདུག་ལབ་ནས་ཞེ་པོ་ཉལ་དགོས་རེད་ད། ད་དེ་ནས་ཞོགས་ཀ་ཡར་ལངས་ནས་ད་ལྟ་སྒོམ་དགའ་རུ་རྒྱབ་ཡོང་ཟེར་དུས་ཡང་ཡོད་མ་རེད། ཆོས་བྱེད་རོགས་མ་བྱེད་ཡར་གཉིད་སད་པ་དང་འོ་ད་རྣམ་རྟོག་འཕྲོ་རྒོད་དཔག་ཏུ་མེད་པ་སྐྱེས་ནས་ཡར་མཆོང་མར་མཆོང་ཡར་རྒྱུག་མར་རྒྱུག་སྐོར་ར་ག་རེ་བྱེད་པ་ཅིག་བྱས་ནས་ཡང་དུས་ཚོད་གཅིག་འཕྲོ་བརླག་བཏང་། དེ་ནས་ཞོགས་ཇ་ཡིན་ན་བཟོ་དགོས་ལབ། ཨ་ནི་དེ་ནས་དེ་མ་བྱས་ན་ཚོང་ལ་འགྲོ་དགོས་ལབ། ལས་ཀ་ལ་འགྲོ་དགོས་ལབ། ཉིན་གུང་ཁ་ལག་ཟ་དགོས་ལབ། ཡང་གཅིག་འགྲོ་དགོས་ལབ། ཡང་མ་དགོང་དག་སླེབས། ཡང་དགོང་དག་ཐང་ཆད་སོང་། ཁ་ལག་ཟ། ད་ཊི་ཝི་བལྟས་སོང་། བལྟས་ན་ཊི་ཝི་ལྟ་དགོས་ལབ། ཨ་ནི་འདི་དགའ་རོགས་བལྟས། ཨ་ནི་རྒྱགས་ཚད་ཟས་ཡང་མར་ཉལ་བཞག་རེད། ཡང་སང་ཉིན་ཡར་ལངས་དེ་འདྲ་དེ་འདྲ་འགྲོ་རེད། ད་ཆོས་བྱེད་མཁན་རེ་ཟུང་ཅིག་ཡོད་ན་ཞོགས་ཀ་ཡར་ལངས་ནས་ག་རེ་བྱེད་ཀྱི་ཡིན་ཟེར། ཁ་འདོན་བྱེད་དགོས་ལབ། སྒོམ་རྒྱག་པ་ལབ་དགོས་མ་རེད། ད་ཁ་འདོན་ཡིན་ན་བྱེད་དགོས་ལབ། ཀྱག་འདོན་བྱ་གི་ད་ཁྱོད་ནི་ཁོ་ར་དེ་མ་རེད་བ། ད་འདི་ཡང་ཁ་འདོན་དེ་མགྱོགས་པོ་ཚར་དགོས་དེ་ཡིན་ན་ཅིག་ལབ་བྱས། ད་ཁོ་ར་མགྱོགས་ཤག་བཏང་གི་རེད་དེ་མ། ད་དེ་འདྲས་དེ་འདྲས་རེད། ད་འགའ་ཤས་ནི་ཨའོ་ཐོས་བསམ་གལ་ཆེན་པོ་རེད་ལབ་ནས་ཐོས་བསམ་རྐྱང་རྐྱང་ལ་མགོ་འཁོར་ནས་སྒོམ་རྒྱུན་ནས་རྒྱག་རེ་བྱེད་དགོས་མ་རེད། ཁ་ཤས་ནས་ཡང་སྒོམ་རྒྱག་ཡ་གལ་ཆེན་པོ་རེད། ཡིན་ནའི་ཐོས་བསམ་འདི་ད་ཆོ་མི་འདུག་ཟེར་ན་སྐྱོན་བལྟས་ནས་དེ་བྱེད་རོགས་བྱེད་དགོས་མ། ཐོས་བསམ་སྒོམ་གསུམ་ཡ་བྲལ་རེད། ཐོས་བསམ་སྒོམ་གསུམ་ཡ་དང་ཡ་མ་བྲལ་བའི་ཐོག་ནས་འགྲོ་མཁན། ཐོས་བསམ་སྒོམ་གསུམ་ཟུང་འབྲེལ་འགྲོ་མཁན་དཀོན་པོ་ཞེ་དྲག་རེད་ད། དཔེ་མ་ཟད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། ད་ང་རང་ཚོ་ངས་ད་རིང་ག་རེ་ཞུ་གི་ཡོད་ལབ་ན། ངས་ཁྱེད་རང་ཚོ་ལ་ཞུས་པ་ཙམ་མ་ཡིན། ང་རང་ང་རང་ལ་བསླབ་བྱ་རྒྱག་གི་ཡོད་པ་དང་མཉམ་དུ་ཨ་ནི་ཁྱེད་རང་ཚོ་ལ་ཡང་བརྩེ་བའི་ཐོག་ནས་འབོད་སྐུལ་ཞུ་ཡ་དེ་རེད། ད་ང་རང་ཚོ་ཚང་མ་དེ་སྔ་ཕན་ཆད་ཚར་བ་དེ་ཚར་བ་བྱས། བཟང་ངན་ག་རེ་བྱུང་ནའི་ཡག་སྡུག་ག་རེ་བྱུང་ནའི་ད། འདས་པ་ནི་འགག་པའི་ཕྱིར་མ་ཡིན་ནོ་ཟེར་ད་ཚར་བ་བྱས། ད་ད་ལྟ་དང་མ་འོངས་པ་དེ་ཏོག་ཙམ་ཤུགས་སྐྱོན་དགོས་རེད། གལ་ཆེན་པོ་ཞེ་པོ་རེད། རེད་སོང་བ། དེ་འདྲ་ཡིན་པ་ཡིན་ཙང་ད་ད་ལན་ངེད་ཀྱི་རེ་སྐུལ་དེ། ད་རིང་ནས་བཟུང་སྟེ་ད་ནང་པ་སངས་རྒྱས་པའི་གི་སྒོམ་རྒྱབ་སྟངས། ལྷག་པར་དུ་ཡང་ཞི་ལྷག་གི་སྒོམ་དེ་ཚོ་འདྲའི་གི་དཔེ་ཆོས་རྩ་ཆེན་པོ་འདི་འདྲ་ཅིག་སོ་སོ་ལ་ཡང་ད་རིང་ནས་ཐོབ་ཀྱི་ཡོད་རེད། ཞུ་གི་ཡོད་རེད། ང་རང་གིས་དཔེ་བླ་མ་སངས་རྒྱས་དངོས་ཀྱི་སྐུ་མདུན་ནས་འདི་དཔེ་ཐེངས་མང་པོ་ཞུས་པ་རེད། ད་ང་རང་བསྟན་འགྲོའི་དོན་སྒྲུབ་དགོས་ཡ་ཁོ་རང་ལས་དང་སྨོན་ལམ་གྱི་རྐྱེན་པས་དེ་འདྲའི་གི་ཐོག་ནས་རེད་མ་གཏོགས་གཞན་དཔེ་བྱ་བྲལ་བ་བྱས་ནས་སྒོམ་ཞེ་པོ་ཅིག་རྒྱག་ཡ་གི་དམིགས་ཡུལ་དང་བསམ་ཚུལ་ཡོད་རེད། ད་ཡིན་ན་ཡང་བསྟན་འགྲོའི་དོན་སྒྲུབ་ཀྱི་སྒྲུབ་ཀྱི་ལ་ཞར་དང་ཞོར་ལ་གང་ཐུབ་ཅི་ཐུབ་ཀྱིས་སྒོམ་སྒྲུབ་ཅིག་ངས་འབད་བརྩོན་བྱེད་བསྡད་ཀྱི་ཡོད། བྱས་ཙང་མཚམས་ལྷག་པར་དུ་ཡང་མཚམས་མཚམས་དམིགས་བསལ་གྱི་མཚམས་དེ་འདྲའི་བསྡད་ནས་ཨ་ནི་བཅས་ཀྱི་སྒོམ་ཉམས་ལེན་འདི་གའི་དེ་འབད་བརྩོན་གང་འཚམ་ཅིག་བསྟེན་པ་ཡིན། མདོ་སྔགས་གཉིས་ཀ་སྒོམ་པ་ཡིན། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་ང་རང་གིས་མུ་མཐུད་ནས་སྒོམ་རྒྱབ་པ་དེ་ཡར་རྒྱས་གཏང་རྒྱུ་དང་། ཁྱེད་རང་ཚོ་སློབ་མ་ཚོ་ཡིན་པ་ཡིན་ན་ཡང་སྔར་སྒོམ་རྒྱབ་ཡོད་ན་ད་དུང་ཡར་རྒྱས་བཏང་། སྔར་སྒོམ་རྒྱབ་མེད་ན་ད་སྒོམ་རྒྱག་ཡ་ཅིག་ད་ད་ལན་ནས་འགོ་ཅིག་བཙུགས་བཞག་ན་ཡག་པོ་ཡོད་རེད། འོ་ད་དེ་ནན་ཏན་བྱས་ནས་ཞུ་གི་ཡོད་ད། རེད་སོང་བ། དངོས་གནས་རྗེ་བཙུན་མི་ལ་བཞད་པའི་རྡོ་རྗེ། ཚིག་ལ་དོན་གཉིས་མི་སྐྱེ་ཞིང་། མཚོན་པ་ཙམ་གྱིས་མི་རྟོགས་པས། སླད་ནས་བྱང་ཆུབ་སྒྲུབ་པ་རྣམས། སྙིང་རུས་བསྐྱེད་ནས་བསྒོམ་པར་ཞུ། ཟེར་ནས་བཀའ་སློབ་གནང་བ་དང་། དེ་ནས་དྭགས་པོ་ལྷ་རྗེ་ལ་ཡང་། སྤྱིར་ཁྱོད་རང་ཆོས་སྟོན་པ། ཆོས་སྟོན་པའི་སྟོན་པ་བྱེད་དགོས་རེད། གདམས་ངག་སྔར་ངས་མང་པོ་ཆ་ཚང་སྤྲད་ཡོད། ཡིན་ནའི་གཅིག་ལྷག་ཡོད། ཨ་ནི་ཐ་མ་དེ་ཕ་གི་འཕོངས་ཡར་བསྟོད་ནས་དེ་ལ་ཡར་ལྟོས་ཤིག་གསུངས་དུས་རྦད་དེ་ཁོ་རང་སྒོམ་རྒྱབ་རྒྱག་མཁན་གྱི་རྗེ་བཙུན་མི་ལའི་འཕོངས་དེ་ར་ཀོ་འདྲ་པོ་མཁྲེགས་པོ་ཞེ་པོ་ཆགས་ཡོད་རེད་བ། བྱས་ཙང་ང་དེ་ནི་ཆོས་དྭགས་པོ་ལྷ་རྗེ་གི་ཐུགས་རྒྱུད་ལ་ཡ། ཨོ་ད་རྗེ་བཙུན་མི་ལས་ཀྱིས་ང་ལ་གདམས་ངག་ཐ་མ་འདི་བསྟན་བྱུང་། དེ་ཡིན་དུས་ཆོས་ཀྱི་རྩ་བ་དེ་སྒྲུབ་པ་ཉམས་ལེན་བྱེད་དགོས་ཀྱི་ཡོད་ས་རེད། སྒོམ་སྒྲུབ་མ་བྱས་ན་ཨ་ནི་ཆོས་ཀྱི་རྩ་བ་བརླག་འགྲོ་གི་ཡོད་རེད་ཟེར་འདི་ཐུགས་ལ་འཁོར་ནས་དྭགས་པོ་ལྷ་རྗེ་གིས་མི་ལ་ཡང་ཆོས་བཤད་པ་དང་མཉམ་དུ་རང་ཉིད་ཡང་སྒོམ་ཉམས་ལེན་བྱེད་ཀྱི་བྱེད་ཀྱི་ཕེབས་ནས་ཧ་ལས་པ་བྱུང་རེད་བ་ད། མཉམ་མེད་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་འདྲ་པོ་ཆགས་རེད་བ། ཆོས་རྗེ་སྒམ་པོ་བ་ཟེར་དུས་ཙམ་པ་ཞེ་པོ་རེད་བ། བྱས་ཙང་འདི་ཡིན་དུས་ད་ང་རང་ཚོ་ཡིན་པ་ཡིན་ན་ཡང་ཐོས་བསམ་གཅིག་པུ་ཨ་ལས་ངན་ལ་ཐོས་བསམ་སྒོམ་གསུམ་མ་བྱེད་པ་དེ་སྐྱོན་གཅིག་ཐོས་བསམ་སྒོམ་གསུམ་བྱས་ན་ཡང་ཐོས་བསམ་གཙོ་བོ་བྱས་སྒོམ་མ་བྱས་པ་དེ་སྐྱོན་གཅིག་སྒོམ་གཙོ་བོ་བྱས་ཐོས་བསམ་རྒྱུན་ནས་མ་བྱས་པ་དེ་སྐྱོན་གཅིག་དེ་འདྲས་མ་ཡིན་པ་བྱས་ནས་ ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས། རྣམ་མཁྱེན་བླ་མ་སྤྱན་རས་གཟིགས་ཀྱིས། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། གསུངས་པ་ནང་བཞིན་འདི་ང་ཚོས་བྱེད་དགོས་རེད་ད། སྙིགས་མའི་ཡང་སྙིགས་མར་གྱུར་པའི་དུས་ཚོད་ཡིན་པ་ཡིན་ཙང་། ཐོས་བསམ་དེ་ཡང་ཤུགས་མ་བརྒྱབ་ན། རྣམ་རྟོག་འདྲ་མི་འདྲ་སྐྱེ་ཡག་གི་རྐྱེན་དཔེ་མང་པོ་རེད། སངས་རྒྱས་ག་པར་ཡོད་རེད། ཆོས་ག་པར་ཡོད་རེད། དགེ་འདུན་ག་པར་ཡོད་རེད། སྐྱེ་བ་སྔ་ཕྱི་སུས་མཐོང་རེད། ལས་རྒྱུ་འབྲས་སུས་མཐོང་རེད་ལབ་སྟེ། ཨ་ནི་ཆོས་ལ་ཡང་ཡིད་ཆེས་ཡོད་པ་དེ་མེད་པ་བཟོ་མཁན། སྐད་ཆ་འདྲ་མི་འདྲ་བཤད་མཁན། ལྟ་བ་འདྲ་མི་འདྲ་སྤེལ་མཁན་མང་པོ་མང་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་རང་ངོས་ནས་ཐོས་བསམ་ཡག་པོ་བྱས་ནས་སྒྲོ་འདོགས་ཆོད་ཐུབ་པ་བྱུང་ན། དེ་འདྲའི་གི་གཏམ་ངན་པ་འདྲ་མི་འདྲ་ཅིག་གིས་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། ཆོས་བྱས་ནས་ཆོས་ལ་ཐོས་བསམ་སྒོམ་པ་བྱས་ནས་ཕན་ཐོགས་ཡོད་མ་རེད་ཟེར་ཡ་ཚང་མ། ཐོས་བསམ་གྱི་སྒྲོ་འདོགས་བཅད་པའི་སྟེང་ནས་ཨ་ནི་འདི་གས་ཚང་མ་བཀག་ཐུབ་ཀྱི་རེད་བ། ད་དེའི་སྒང་ལ་སོ་སོ་གི་སྒོམ་རྒྱག་དུས་ཡང་དོགས་པ་མང་པོ་ཡོད་པ་ཚང་མ་ཐོས་བསམ་གྱི་སྒྲོ་འདོགས་བཅད་ཚར་ན་སྒོམ་རྒྱག་དུས་དཀའ་ངལ་མི་འདུག་བ། སྒོམ་རྒྱག་ཡ་ལ་དགའ་པོ་ཡོད་ལབ་རྒྱ་གར་འགྲོ་ཡོང་དུས་ཙམ་པ་ཡང་དོགས་པ་གཅིག་ཟ་མ་ཤེས། མ་ཤེས་པ་དང་དོགས་པ་གཉིས་དེ་སྡུག་ཤོས་རེད། བྱས་ཙང་འདི་ཡིན་དུས་ཐོས་བསམ་གྱི་ཐོག་ནས་སྒྲོ་འདོགས་ཡག་པོ་བཅད་ནས་སྒོམ་རྒྱག་སྟངས་ཆོས་ལ་ངེས་ཤེས་སྐྱེ་སྒོམ་རྒྱག་སྟངས་ཅིག་ཤེས། ཚུར་ཕྱོགས་ངོས་ནས་ཤེས་ཚར་བ་འདི་གས་དེ་གོམས་འདྲིས་བྱེད་ཀྱི་བྱེད་ཀྱི་འགྲོ་ཡོང་དུས་ཨ་ནི་ལུས་ངག་ཡིད་གསུམ་ཡར་རྒྱས། ལྷག་པར་སེམས་ཀྱི་སྟེང་ནས་བསླབ་པ་གསུམ་གྱི་ཡོན་ཏན་དེ་ཚོ་ཡར་རྒྱས་ཕྱིན་ནས་སེམས་དཔེ་རྣམ་པར་དག་པ་དག་པ་དག་པ་ཆགས་ཡག་དང་། ད་ནི་གསང་སྔགས་ནས་བཤད་ན་སེམས་ཀྱི་གནས་ལུགས་མཐར་ཐུག་ཆོས་སྐུ་མངོན་དུ་གྱུར་ཡ་ཅིག་ཆགས་ཀྱི་རེད་བ། འོ་ད་དེ་ཡིན་པ་ཡིན་དུས། དགོངས་པ་ཡག་པོ་བཞེས་ནས་ད་ད་ལན་ནས་ཤུགས་རྒྱག་དགོས་རེད་ད། འགྲིག་སོང་ང་། ཨང་ཡ་འདུག་སེ་བྱས། ད་དེ་ནས་མར་འགྲོ་ཡ་ཡིན། ད་དེ་ལྟ་བུའི་གི་ཨ་ནི་ཞི་ལྷག་གི་ཆོས་དེ་བཤད་པ་ལ་འདི་ལ་དྲུག་གསུངས། ད་ས་བཅད་དྲུག་བཀྲམ་རེད་ད། ཞི་གནས་དང་ལྷག་མཐོང་བསྒོམ་པའི་ཕན་ཡོན་ཟེར་དང་པོ། དེ་ཉིད་ཏིང་ངེ་འཛིན་ཀུན་གྱི་སྡུད་བྱེད་དུ་བསྟན་པ་ཟེར་གཉིས་པ། དེ་ནས་ཞི་གནས་དང་ལྷག་མཐོང་གི་ངོ་བོ་ཟེར་ཏེ་ཚིག་གཉིས་དེ་ཚོ་ཡོང་གི་ཡོད་རེད། གསུམ་པ། གཉིས་ཀ་སྒོམ་དགོས་པའི་རྒྱུ་མཚན་ཟེར་ནས་དེ་ནས་བཞི་པ། ཁ་ས། གོ་རིམ་ངེས་པའི་ཚུལ་ཟེར་གྱི་ལྔ་པ། སོ་སོའི་བསླབ་ཚུལ་ལོ་ཞེས་པ་དེ་གི་དྲུག་པ། ཧ་ལས་པ་གསུངས་འདུག་ད། བྱས་ཙང་ཞི་གནས་དང་ལྷག་མཐོང་སྐོར་ལ་ད་རྒྱས་ཤོས་འདྲ་པོ་དེ་ད་འདི་ཆགས་ཀྱི་ཡོད་རེད། ལམ་རིམ་ཆེན་མོའི་གི་ཞི་ལྷག་དེ། ད་འདི་མ་ཞུས་ན་ད་ལམ་རིམ་ཆེན་མོའི་ཞི་ལྷག་བཤད་ན་གཞན་དག་དེ་ཚོ་ལས་སླ་པོ་ཆགས་འགྲོ་གི་རེད།